དེ་རིང་ད་ན་གི་མི་ངན་བཞི་དང་ལྔ་གི་བོད་པ་དེ་ཚོ་ལ་མགོ་སྐོར་བཏང་བ་དང་། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་སྐད་ཆ་སྡུག་རུ་སྡུག་ཚད་བཤད་པ་དེ་ལ་ང་ཚོས་མཉམ་པོ་ཉན་གི་ཡིན། ཁོ་རང་ཚོས་སྐད་ཆ་སྡུག་རུ་སྡུག་ཚད་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་རྣམ་པ་གཉིས་རྒྱ་གར་གྱི་ལྷོ་ཕྱོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བྱས་ནས་གཞུང་འབྲེལ་གྱི་གཟིགས་སྐོར་ཕེབས་ཀྱི་འདུག་བ། ད་དེ་ལ་ད་ན་དེ་ཚོས་མ་དགའ་ནས་གི་སེམས་པ་ན་ནས་སྐད་ཆ་སྡུག་རུ་སྡུག་ཚད་བཤད་པ་དང་། མི་མང་ལ་མགོ་སྐོར་བཏང་ནས་སྐད་ཆ་བཤད་པ་དེ་ལ་ང་ཚོས་མཉམ་པོ་ཉན་གི་ཡིན། ང་རང་ཚོ་བོད་གཞུང་གི་ལངས་ཕྱོགས་འདི་དབུ་མའི་ལམ་རེད། ཁ་ཕར་ཕྱི་ལོགས་ལ་བལྟས་ནས་ད་རང་བཙན་སྐོར་ལ་སྐད་ཆ་བཤད། ང་ཚོ་དེ་འདྲ་རང་བཙན་སྐོར་དང་དེ་འདྲའི་སྦྱང་འདོད་ཁོ་རང་མེད། དེ་ནི་མ་ཁ་ཅིག་ག་ཡོང་གི་རེད། བསམ་བློ། ཁ་སང་ཕ་གིའི་ཁ་སང་རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་ཆུང་ཚོགས་འདུ་དེ་ཕ་གི་ལ་ཁེ་ན་ཌ་ནས་བྱས་ཨ་རི་ནས་བྱས་གཞུང་དངུལ་འཕྲོ་བརླག་བཏང་། སོ་སོ་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་དང་ངོ་ཤེས་པ་དང་། ཨ་ནི་སྤུན་སྤུན་ཀྱག་དང་ཕ་མ་ཐུག་ཨ་ནི་ཨ་རི་དུ་བ་ལ་སྐྱིད་པོ་བཏང་ས་ཁེ་ན་ཌ་དུ་བ་ཨ་མཚོ་མཐའ་དུ་བ་ལ། མོན་གྷོ་དེ་གི་དཔའ་མོ་དང་དན་རི་ཤེ་ཀར་གཉིས་ཀ་གི་དཀྲོག་གཏམ་སྤེལ་གྱི་འདུག་བ། དཀྲོག་གཏམ་ག་རེ་སྤེལ་གྱི་འདུག་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མ་ཡིན་པ་ཡིན་ནའང་སྤྱི་འཐུས་སྒེར་པ་རེ་རེ་གི་སོ་སོ་ལྟ་བ་ག་རེ་ཟེར་ན་སོ་སོ་རང་དབང་ཡོད་ཀྱི་ཡོད་རེད། རང་དབང་ཡོད་དགོས་པ་དེ་བོད་མི་རིགས་ཀྱི་བཅའ་ཁྲིམས་ཀྱི་དགོངས་པ་རེད། མང་གཙོ་གི་དགོངས་པ་རེད། སྐུ་མདུན་གྱིས་ཡང་རང་བཙན་རྩོད་ན་འགྲིག་གི་ཡོད། དབུ་མའི་ལམ་རྩོད་ན་འགྲིག་གི་ཡོད་ཟེར་ནས་སྐུ་མདུན་གྱིས་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་དགོངས་པ་རེད། མི་འདི་ཚོས་འགྲེལ་ལོག་བརྒྱབ་ནས་རང་བཙན་རྩོད་པ་ཡིན་ན། སྐུ་མདུན་ལ་དགག་པ་རྒྱག་མཁན་དང་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་དང་མི་མཐུན་པ་དེ་འདྲ་ཡིན་པ་བསམ་གཏོང་གི་འདུག་རྩ་བ་ཉིད་ནས་མ་རེད། སྒེར་གཅོད་རེད། སྤྱིར་བཏང་བ་སྐད་ཆ་བཤད་མཁན་འདི་རིགས་དེ་ཚོ་ལ་ཞིབ་འཇུག་བྱས་ནས་ཡོང་པ་ཡིན་ན་མང་ཆེ་ཤོས་དེ་དབུ་མའི་ལམ་ལ་བརྟེན་ནས་རྐུབ་བཀྱག་རག་མཁན་དང་། དབུ་མའི་ལམ་ལ་བརྟེན་ནས་རྐུབ་བཀྱག་རག་མཁན་གྱི་སྐུ་ངོ་དེ་ཚོ་གི་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་དེ་འདྲ་རྐྱང་རྐྱང་ཡིན་གྱི་ཡོད་རེད། དེ་ཚོ་ལ་བརྟེན་ནས་ཁེ་བཟང་རག་མཁན་རྐྱང་རྐྱང་ཐུག་གི་ཡོད་རེད། ཁ་ཅིག་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་དགོས་མཁོ་སྒྲུབ་ཀྱི་ཡོད་རེད། རྒྱ་ནག་ཡིན་པ་ཡིན་ན་རང་བཙན་རྩོད་པ་ཡིན་ན་དཔེ་སྡུག་ཅག་རེད། རང་བཙན་མ་རྩོད་པ་ཡིན་ན་དེ་ནི་བོད་པ་སུ་ཡིན་པ་ཡིན་ནའང་བོད་ནང་ལ་གཉེན་འཕྲད་ཡོང་ཆོག་གི་ཡོད་ཟེར་གྱི་འདུག་རང་བཙན་རྩོད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཆོག་གི་མེད་ཟེར་ནས་རྒྱ་ནག་གི་མགྲིན་ཚབ་པ་གི་དངོས་སུ་ཉེ་ཆར་ལན་སྤྲོད་ནས་སྐད་ཆ་བཤད་འདུག Acknowledge Tibet is part of China, period. And what if he doesn't? He can't go back to his home. You cannot go back. Because China doesn't want to see anyone advocating for the independence of Tibet. Why can't No way. That will never happen. Victor, why can't རྒྱ་ནག་གི་མགྲིན་ཚབ་པ་གི་དངོས་སུ་ཟེར་གྱི་འདུག་བ། བོད་པ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་མི་ལེན་མཁན་དང་། བོད་པ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན། བོད་ཀྱི་ནང་ལ་རྩ་བ་ཉིད་ནས་ཡོང་ས་མེད་ཟེར་ནས་དངོས་སུ་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་བོད་པ་གི་སྐུ་ངོ་རུ་སོང་ཅན་དེ་ཚོ་དང་། སྐུ་ངོ་པེ་ཤ་ལ་དགའ་མཁན་དེ་ཚོ་རྒྱ་ནག་གི་མང་གཙོ་དོན་གཉེར་བ་བརྫུས་ནས་ཡོང་མཁན་གྱི་རྒྱ་ནག་གི་གསང་ཉུལ་བ་དེ་ཚོ་ལ་ཐུག་ནས། དེ་ཚོ་ལག་པ་ནས་དངོས་གནས་དྲང་གནས་ཀྱི་པེ་ཤ་ལེན་གྱི་ཡོད་པ་དེ་གསལ་བོ་ཆགས་ཀྱི་འདུག་གང་ཡིན་ཟེར་བ་ན་རྒྱ་ནག་གི་གསང་ཉུལ་བ་ཀོ་ཝི་ཀོ་ཝི་འདྲ་བོ་ཡིན་པ་ཡིན་ནའང་ཁོ་རང་གི་སྐུ་མདུན་ལ་མཇལ་འཕྲད་བྱ་ཆེད་དུ་པེ་ཤ་མང་པོ་ཞེ་པོ་ཅིག་འགྲོ་སོང་བཏང་ཡོད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཙམ་ཞིག་མ་ཚད་འཇར་མ་ནིའི་ནང་ལོགས་ནས་ཉེ་ཆར་རྒྱ་ནག་གི་གསང་ཉུལ་བ་ཅིག་འཛིན་བཟུང་བྱས་ཡོད་རེད། ཁོ་འདྲ་བོ་ཡིན་པ་ཡིན་ནའང་2018ལོ་སྐུ་མདུན་དང་མཇལ་འཕྲད་བྱས་འདུག་སྐུ་མདུན་ལ་མཇལ་འཕྲད་བྱེད་བཅུག་མཁན་སུ་རེད། སྐུ་ངོ་དེ་ཚོས་མཇལ་འཕྲད་བྱེད་བཅུག་གི་རེད་མ་གཞི། སྐུ་མདུན་ལ་ལས་སླ་བོ་མཇལ་འཕྲད་བྱེད་བཅུག་གི་མ་རེད་བ། ཁོ་ཚོས་སྐུ་མདུན་ལ་མཇལ་འཕྲད་བྱེད་བཅུག་དགོས་ཡ་དེ། སྐུ་ངོ་དེ་ཚོ་ལ་ཏན་ཏན་གྱི་རྔན་པ་དེ་འདྲ་སྤྲད་ཡོད་རྒྱུ་རེད་མ་གཞི། མཇལ་འཕྲད་ལས་སླ་བོ་རྩ་བ་ཉིད་ནས་བྱེད་བཅུག་གི་མ་རེད། རྒྱ་ནག་གི་གསང་ཉུལ་བ་དེ་ཚོས་ང་ཚོ་སྐུ་ངོ་རུ་སོང་བ་དེ་ཚོ་ལག་པ་དཀྲིས་ནས་ཡོད། དེ་ནས་དེ་ཚོས་སོ་སོ་གི་ཁེ་ཕན་ཆེད་དུ་སོ་སོ་ལ་རྐུབ་བཀྱག་རག་ཡ་ཆེད་དུ་དེ་ནས་རང་བཙན་གྱི་ལྟ་བ་འཁུར་མཁན་གྱི་བོད་པ་དེ་ཚོས་འབུར་འཇོམས་གཏོང་གི་འདུག་དགག་པ་བརྒྱབ་ནས་དཔེ་དེ། རྒྱ་ནག་ལ་དགག་པ་རྒྱག་ཡོད་མ་རེད། ཁ་ནང་ལ་འཁོར་ནས་བོད་པ་རང་བཙན་པ་རྩོད་མཁན་དེ་ཚོས་ཐ་ན་ཚོགས་འདུ་ཚོགས་པ་ཡིན་ནའང་དགག་པ་རྒྱག་གི་ཡོད་རེད། རང་བཙན་འཐབ་རྩོད་པ་གཅིག་ཕྱི་རྒྱལ་ལ་ཕར་འགྲོ་ནས་མི་དེ་ཚོས་སྣེ་ལེན་བྱས་པ་ཡིན་ནའང་ཁོ་ཚོ་ཁོང་ཁྲོ་ཟ་གི་ཡོད་རེད། ད་ལྟ་ང་ཁ་ཚིག་དབུས་གཙང་གི་ཚོགས་གཙོ་སྐུ་ངོ་ཟླ་བ་ལགས་དེ་ས་གནས་ལ་ཕེབས་སོང་བ། ཨ་ནི་དབུས་གཙང་གི་འདི་གའི་ཚང་མ་གསལ་བཤད་བསྐྱོན་སོང་། ཨ་ནི་དེ་ཚོ་ཏང་གི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་ཞུས་ཡིན་པ། དཔའ་མོ་ཟེར་བ་གི་གཟའ་རོ་འདི་གི་ དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་ལ་བསྟོད་པ་ཞེ་པོ་རྒྱག་གི་འདུག་ས་གནས་ལ་ཕེབས་པ་དེ་དཔེ་ཡག་པོ་རེད། འཚམས་འདྲི་ཞུས་ཡོད། ཐུགས་རྗེ་ཆེ་ཞུས་ཡོད་ཟེར་ནས་ཁོ་ག་དོ་དོ་དགའ་བསུ་བྱེད་ཀྱི་འདུག་ཟླ་བ་ལགས་ད་ལྟ་སྤྱི་འཐུས་གནང་བཞིན་པ་ཡིན་དུས་ག་ནས་ཨ་ནི་འབྲེལ་བ་ཆགས་ཀྱི་འདུག་ཨ་ནི་དེང་སང་རྡ་རམ་ས་ལ་ནས་མར་ཨ་ནི་སྤྱི་འཐུས་ཀྱི་ཟབ་སྦྱོང་འདྲ་པོ་འདྲ་ག་ཚོད་ཧུན་སུར་དང་དེ་འདྲས་སྤྲད་ཀྱི་འདུག་དེ་འདྲས་ཡིན་དུས་ག་ནས་དེ་འདྲས་ཟབ་སྦྱོང་ང་ཚོ་འདི་ནས་མར་མ་བཏང་རོགས་བྱེད་ལབ་ཡིན་པ། ང་ཚོ་ཟབ་སྦྱོང་དགོས་ཡ་མེད་ལབ་ཡིན་ད། སྤྱི་འཐུས་དེ་ཚོས་མར་ཡོང་ནས་ཁོ་མི་མང་གི་བདེ་སྡུག་ལ་ཞིབ་འཇུག་བྱས་པ་ཡིན་ན། ཡོང་དགོས་ཀྱི་མེད་ཟེར་ནས་ཁོ་མོ་རང་གི་ཐག་བཅད་ཀྱི་འདུག་མོ་རང་ལ་ཐག་བཅད་དགོས་དབང་ཆ་ག་རེ་ཡོད་རེད། མོ་རང་མི་མང་ཚང་མ་གི་སྐུ་ཚབ་ཡིན་པ་འདྲ་བོ། མི་མང་ཚང་མ་གི་ཚབ་ཏུ་མོ་རང་གི་སྐད་ཆ་བཤད་ཀྱི་ཡོད་པ་འདྲ་བོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་དངོས་གནས་དྲང་གནས་ཀྱི་སྒེར་གཅོད་རེད། སྒེར་གཅོད། མི་མང་ལ་སྤྱི་འཐུས་མར་ལྟ་ཞིབ་ཆེད་དུ་ཡོང་པ་ཡིན་ན། དེ་སྤྱི་འཐུས་ཁོ་རང་ཚོའི་ཐོབ་ཐང་རེད། ཡོང་ཆོག་གི་ཡོད་རེད། མོ་རང་གི་སྒེར་གཅོད་བྱས་ནས་ཁོ་བར་ནས་ཁོ་དེ་འདྲ་སྐད་ཆ་བཤད་གི་འདུག་ཟླ་བ་ཚེ་རིང་མར་ཡོང་པ་ཡིན་ན། ཨོ་ཡག་པོ་འདུག་དབུས་གཙང་གི་ཚོགས་གཙོ་ཟེར་ནས་ཁོ་བསྔགས་བརྗོད་ཡོད་ཟེར་གི་འདུག་དངོས་གནས་དྲང་གནས་ཀྱི་ལུས་པོ་ནང་འབུ་བཞག་འདུག་འབུ། ད་སྤྱི་འཐུས་དེ་ཚོ་དེ་ནས་མར་གཞིས་ཆགས་ལ་ཡོང་ནས་མི་མང་གི་བཀའ་སློབ་ཉན་མཁན་ཡོད་མ་རེད་བ། འོ་འདི་གི་ད་ཁོ་ཚོས་ཀྱི་ཐབས་ལམ་གཞན་དག་འཚོལ་གྱི་འདུག་ལབ་ཡིན། ད་ཁོ་ཚོས་ཀྱི་ཟབ་སྦྱོང་ཡོད། ཨ་ནི་གཞོན་ནུ་ཤོག་བུད་མེད་ཤོག་རང་བཙན་ཚོགས་ཆུང་ཤོག་གྲོས་ཚོགས་ཤོག་ལབ་ནས་ང་ཚོ་མགོ་སྐོར་གྱི་འདུག་ལབ་ཡིན། འདི་འདྲ་མགོ་སྐོར་གཏོང་གི་འདུག་གྲོས་ཚོགས་ནང་ལོགས་ནས་ཀྱི་སྤྱི་འཐུས་དེ་ཚོས་ས་གནས་ལ་མི་མང་གི་བདེ་སྡུག་ལ་ལྟ་རྟོག་བྱེད་ཡ་ཆེད་དུ་འགྲོ་དགོས་ཀྱི་འདུག་འགྲོ་དགོས་ཀྱི་མི་འདུག་ཟེར་ནས་ཀྱི་གྲོས་ཚོགས་ནང་ལོགས་ནས་ཀྱི་དཔེ་དེ་འོས་ཤོག་འཕངས་སོང་། འོས་ཤོག་འཕངས་ནས་ཀྱི་ཟླ་བ་གསུམ་པ་རེད། ད་ལོ་ཟླ་བ་གསུམ་པ་རེད་བསམ་སོང་། འོས་ཤོག་འཕངས་ནས་ཀྱི་མང་ཆེ་ཤོས་ཀྱི་མར་འགྲོ་ན་ཡག་པོ་འདུག་ཟེར་ནས་ཀྱི་སྤྱི་འཐུས་དེ་ཚོས་གྲོས་ཚོགས་ནང་ལོགས་ནས་ཀྱི་ཆོལ་ཁ་གསུམ་ཆ་གི་སྤྱི་འཐུས་ཀྱི་ཐག་བཅད་རྒྱུ་རེད་མ་གཞི། སྤྱི་འཐུས་རེ་ཟུང་གཅིག་དང་སྤྱི་འཐུས་རྒྱུན་ལས་ཀྱི་ཐག་བཅད་ནས་ཀྱི་ས་གནས་ལ་སྐུ་ཚབ་གཏོང་རྒྱུ་དེ་འདྲ་མ་རེད། མོ་རང་སྐད་ཆ་བཤད་སྟངས་འདྲ་བོ་ཡིན་པ་ཡིན་ན་སྤྱི་འཐུས་ཁག་ཅིག་གི་ཆེད་མངགས་ཀྱི་མགོ་སྐོར་བཏང་ནས་ཀྱི་མར་གཏོང་ཡིན་པ་འདྲ་བོ་དེ་འདྲ་གི་འགྲེལ་བཤད་རྒྱག་གི་འདུག་དངོས་གནས་དྲང་གནས་ཀྱི་དཀྲོག་གཏམ་སྤེལ་ནས་མི་མང་མགོ་སྐོར་བཏང་ནས་ཀྱི་སྐད་ཆ་བཤད་གི་འདུག་ད་ཁོང་ཚོས་ཀྱིས་དེ་ནས་མར་རྐང་བཙུགས་ནས་ད་གླུད་འདྲ་བོ་གཉིས་དེ་བཏང་འདུག་མོའི་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་གཉིས་ཀ་གླུད་འདྲ་བོ་རེད་ཟེར་ནས་ཀྱི་སྐད་ཆ་བཤད་གི་འདུག་གླུད་དངོས་གནས་དེ་མོ་རང་རེད་ཤག་མོ་རང་ལྐུགས་པ་ལྐུགས་རྐྱང་གླུད་ཟ་རོ་ཏག་ཏག་རེད་ཤག་དངོས་གནས་དྲང་གནས་རེད་ཤག་ཕ་གིའི་ཁ་སང་རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་ཆུང་ཚོགས་འདུ་དེ་ཕ་གི་ལ་ཁེ་ན་ཌ་ནས་བྱས་ཨ་རི་ནས་བྱས་ནས་གཞོན་ནུ་འཕྲོ་བརླག་བཏང་། སོ་སོ་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་དང་ངོ་ཤེས་པ་དང་། ཨ་ནི་སྤུན་སྤུན་ཀྱག་དང་ཕ་མ་ཐུག་ཨ་ནི་ཨ་རི་དུ་བ་ལ་སྐྱིད་པོ་བཏང་ས་ཁེ་ན་ཌ་དུ་བ་མཚོ་མཐའ་དུ་བ་ལ་དེ། བོད་དེ་རང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དངུལ་དེ་ཚང་མ་འཕྲོ་བརླག་བཏང་། འགྲོ་སོང་དེ་ལ་ང་ཚོ་དེབ་ལྗང་ཁུ་དང་དེ་ནས་ཞལ་འདེབས་ནས་བཏང་དགོས་ར། ད་ནག་གི་ཟ་རོ་འདི་ཚོས་དངོས་གནས་དྲང་གནས་ཀྱི་བོད་མི་མང་ཟ་རོ་དང་ལྐུགས་པ་བསྒྱུར་གྱི་འདུག་ཁོ་རང་ཚོས་མགོ་སྐོར་གཏོང་གི་འདུག་སྤྱི་འཐུས་དེ་ཚོས་ཁ་ན་ཌ་ལ་རང་བཙན་ཚོགས་འདུ་ཕེབས་པའི་སྐབས་སུ་འགྲོ་སོང་ཚང་མ་བོ་དེ་ཁོ་རང་ཚོའི་སྒེར་དང་། དེ་ནས་ཁོ་རང་ཚོའི་དགའ་བོ་ཉེ་བོ། དེ་ནས་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཞབས་འདེགས་ཕུལ་ནས་ཀྱི་ཡོང་རྒྱུ་རྐྱང་རྐྱང་རེད་མ་གཞི། བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་སྐར་མ་གཅིག་ཡང་འགྲོ་སོང་གཏོང་གི་ཡོད་མ་རེད། རྫུན་མ་རྐྱང་རྐྱང་བཤད་ནས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་འགྲོ་སོང་བཏང་ནས་ཁ་ན་ཌ་དང་ཕྱི་རྒྱལ་ཁག་ལ་རང་བཙན་གྱི་ཚོགས་འདུ་ཕེབས་ཀྱི་ཡོད་རེད་ཟེར་གི་འདུག་དེ་འདྲ་ཧམ་པ་སྐད་ཆ་བཤད་ནས་ད་ལྟ་འདི་ཚོ་དངོས་གནས་དྲང་གནས་ཀྱི་དཀྲོག་གཏམ་གྱི་བང་མཛོད་དང་རྫུན་གཏམ་གྱི་ཅ་བ་རེད་ཤག་ད་ལྟའི་བསྟན་བདག་གཉིས་ཀྱིས་ག་རེ་བཀའ་སློབ། ག་རེ་དེ་ཟབ་སྦྱོང་། ཁོ་ཚོ་མི་མང་མགོ་སྐོར་བ་འགྲོ་གི་བར་དོ། ད་དངོས་གནས་གསུམ་དེ་ལ་ཅིག་ངོ་རྒོལ་མཐའ་གཅིག་ཏུ་ཡོད། ད་དངོས་གནས་གསུམ་བསྟན་བདག་གཉིས་ལ་དངོས་གནས་གསུམ་ངོ་རྒོལ་མཐའ་གཅིག་ཏུ་ཡོད་དོ། ནམ་རྒྱུན་དེ་ནང་ལ་སྐད་ཆ་ཞེ་དྲག་བཤད་ཀྱི་མེད། ང་དེ་འདི་སྤྱི་འཐུས་གླུད་ལ་བཏང་ཡས་གཉིས་ཕ་གིར་འགྲོ་གི་འདུག་དངོས་གནས་གསུམ་ང་རང་གཞིས་ཆགས་དང་མོན་གྷོ་ཡིན་བསྡད་མ་མྱོང་རེད་བ། ང་རང་ཅོ་ཅོ་ཤིང་ཅིག་ཕ་གིར་མོན་གྷོ་ལ་རེད། ང་ནང་མི་སྤུན་མཆེད་ཚང་མ་མོན་གྷོ་ལ་ཡོད། དེ་སོང་ཙང་ད། ཀརྨ་དཔལ་འཛོམས་ཡིན་པ་ཡིན་ན་མོ་རང་ནིའུ་ཡོག་ནས་ཀྱི་ཡོང་གི་ཡོད་རེད། མོ་འདྲ་ཡིན་པ་ཡིན་ན་ཁྲིམས་ཞིབ་པ་ཟུར་པ་ཆེ་བ་བཀའ་རྒྱུད་དོན་གྲུབ་ཀྱི་སྤུན་མཆེད་ཡིན་གྱི་ཡོད་རེད། བཀའ་རྒྱུད་དོན་གྲུབ་ཟེར་ན་སུ་རེད་ཟེར་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་མཆུ་ཨང་20ཐམ་པ་གི་ནག་ཉེས་ཚང་མ་བོ་བཀལ་མཁན་གྱི་ཁྲིམས་ཞིབ་པ་དེ་ཡིན་གྱི་ཡོད་རེད། དེ་ཙམ་ཞིག་མ་ཟད་ནིའུ་ཡོག་ནས་ཀྱི་སྐུ་མདུན་གྱི་འཁྲུངས་སྐར་གཏོར་བརླག་བཏང་ནས་ཀྱི་བསྟན་པ་ཡར་འཕེལ་ལ་ངོ་རྒོལ་བྱེད་མཁན་གྱི་གཙོ་བོ་གཅིག་དེ་ཀརྨ་དཔལ་འཛོམས་ཟེར་ཡ་འདི་ཡིན་གྱི་ཡོད་རེད། དཔའ་མོ་ལགས་མོན་གྷོ་གཞིས་ཆགས་ལ་བཞུགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་དངོས་གནས་དྲང་གནས་ད་ང་ཚོ་གཞིས་ཆགས་དེ་དཔེ་ཁུ་སིམ་མེ་ཟིང་འཁྲུག་ཡོད་མ་རེད། ཕ་གི་ལ་དངོས་གནས་དྲང་གནས་ཨ་ནི་དཔེ་ཆོལ་ཁ་ཆོས་ལུགས་ཡོད་མ་རེད། ད་ཕ་གི་ལ་དངོས་གནས་དྲང་གནས་ད་དེ་བསྟན་བདག་ཁ་ཤས་ཤིག་ཡོང་ན་ཨ་ནི་ཡང་ཟིང་འཁྲུག་ཟིང་འཁྲུག་ག་འགྲོ་གི་ཡོད་རེད། ད་དངོས་གནས་གསུམ། ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་ཀྱི་རྟེན་འབྲེལ་རེད། དེ་ནས་ཟན་བརྐུ་བར་འགྲོ་གི་ཡོད་རེད་ཟེར་གི་འདུག་དངོས་གནས་དྲང་གནས་ཀྱི་རྟེན་འབྲེལ་དང་ཟན་བརྐུ་མཁན་ཅིག་ཡོད་པ་ཡིན་ན་མོ་རང་ཡིན་པ་དེ་100%རེད། 100%། གང་ཡིན་ཟེར་པ་ཡིན་ན་གཞི་མེད་སྐུར་འདེབས་དང་མ་ཉེས་ཁ་གཡོག་ སྤྲོ་གཏམ་རྐྱང་རྐྱང་སྤེལ་བ་ཙམ་ཞིག་མ་ཟད། སོ་སོའི་དགའ་མ་དགའ་སྡུག་སྐད་ཆ་རྐྱང་རྐྱང་བཤད་ནས་འགྲོ་གི་འདུག་བ། ཕར་ཟབ་སྦྱོང་སྤྲད་དགོས་འདུག་དངོས་གནས་གསུམ། འགྲམ་པ་གཡས་པ་དེ་ལ་གཅིག་གཞུས། གཡོན་པ་དེ་ལ་གཅིག་གཞུ་ཡ་རེད་ཤག་དངོས་གནས་དྲང་གནས། འདི་འདྲ་ཧམ་པ་ཚ་བོ་རེད། དཔེ་དེ་ཡང་འགྲམ་པ་གཡས་པ་དེ་ལ་གཞུ་དགོས་རེད་ཟེར་གི་དེ་འདྲ་གི་སྐད་ཆ་རྩུབ་པོ་བཤད་གི་འདུག་ཁྱོད་ལ་མོ་དུ་བ་ལ་སྐད་ཆ་དེ་འདྲ་སྡུག་ཅག་བཤད་གི་འདུག་གཞིས་ཆགས་ལ་འགྲོ་ནས་གཞུང་གི་ཁར་ཅིག་སྐོར་ཡིན་པ། བ་གོན་ཁེན་ད་པེ་ཤ་འཕྲོ་བརླག་རང་རེད་རོ། རྙོག་དྲ་ལ་ང་ད་རྙོག་དྲ་ཅིག་བཟོས་ཡིན་པར་མ་འགྲོ་ན། སྐྱབས་སུ་མཆི། ད་སྐྱབས་སུ་མཆི། ཁྱི་རྒན། ཁྱི་དམར་པོ། ཁྱི་རྒན་ཁྱི་རྒན་ཁྱི་དམར་པོ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཨོང་དཔོན་པོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ཀ་ཁྱི་རྒན་རེད། ཁྱི་དམར་མོ་རེད་ཟེར་ནས་དེ་འདྲ་གི་དཔེ་དེ་མོ་གི་འདུག་དེ་འདྲ་གི་བསམ་བློ་རེ་གི་དྭངས་སེམས་ཀྱི་དང་མ་དགའ་བ་འདུག་རྒྱ་ནག་ལ་དེ་འདྲ་བཤད་མྱོང་ཡོད་རེད་བས། ཨོང་དཔོན་པོ་དངོས་གནས་དྲང་གནས་གི་དེ་འདྲ་གོ་མྱོང་མེད། དེ་འདྲ་གི་མ་རབས་རེད་མི་དེ་ཚོ། དེ་ནས་པེ་ཤ་འཕྲོ་བརླག་གཏོང་གི་ཡོད་རེད་ཟེར་གི་འདུག་གཞུང་གི་མི་གནད་ཡོད་མི་སྣ་དེ་ཚོས་མི་མང་ལ་ལྟ་རྟོག་བྱེད་པ་དང་མི་མང་གི་བདེ་སྡུག་ལྟར་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གཞིས་ཆགས་ཁག་ལ་ག་ཚོད་དགོས་དགོས་འགྲོ་གི་འདུག་དེ་སྡུག་ཅག་རེད་ཟེར་ནས་གི་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མི་འདུག་བ། ད་ནང་འདི་ཚོ་འདི་འདྲ་གི་ཤུགས་ཅན་རྐྱང་རྐྱང་རེད། མི་མང་རྣམ་པ་ད་སང་ཉིན་ཆུ་ཚོད་10་པ་ལ་གཞི་རིམ་མི་མང་གི་ད་ཚོགས་འདུ་ཅིག་ཡོད་རེད། ཨ་ནི་འོ་འདི་ལ་དུ་བ་རྣམ་དུ་ཨ་ནི་མ་སླེབས་ཅིག་ཡོང་ན་ཨ་ནི་འདི་འདྲ་ཆད་པ་སྒོར་མོ་500་དུ་བ་རྣམ་དུ་ཡིན། གལ་ཆེན་པོ་ཡིན་ར། འདི་ཀེམ་གི་ཧོལ་ནང་ལ་ཡིན་གྲ་སྒྲིག་འོ་ལགས་སོ། ཁྱབ་བསྒྲགས་འདི་བྱེད་མཁན་སུ་རེད་ཟེར་པ་ཡིན་ན་བི་ལ་ཀུ་པི་གི་ཀེམ་གསུམ་པ་གི་རྒྱལ་དཔོན་གཉིས་ཡོད་ཟེར་གི་འདུག་རྒྱལ་དཔོན་གཅིག་དེ་སྤེན་པ་ཚེ་རིང་གི་སྤུན་ཀྱག་འཇིགས་མེད་རེད་ཟེར་གི་འདུག་ད་སྤེན་པ་ཚེ་རིང་གི་སྤུན་ཀྱག་འཇིགས་མེད་དང་ཁོ་རང་རོགས་པ་གཉིས་ཀ་གི་མི་མང་ལ་ཁྱབ་བསྒྲགས་བྱས་ནས་ཁོ་གི་སང་ཉིན་གཞི་རིམ་མི་མང་གི་ཚོགས་འདུ་ཡོད། ཚོགས་འདུ་ལ་མ་ཡོང་པ་ཡིན་ན། སྒོར་མོ་500་500་ཆད་པ་གཅིག་གི་ཡིན་ཟེར་ནས་ཁོ་གི་དཔེ་དེ་བཙན་བཀའ་བཏང་ནས་ཁོ་གི་སྒེར་གཅོད་རྒྱག་གི་འདུག་བ། དེ་འདྲ་གི་མ་རབས་རེད། དེ་ཙམ་ཙམ་མ་ཟད་གཞི་རིམ་མི་མང་གི་ཚོགས་འདུ་ཚོགས་ས་འོ་དེ་བི་ལ་ཀུ་པི་གི་ད་ལྟ་ཀེམ་གསུམ་པ་གི་ཚོགས་ཁང་ནང་ལ་ཡིན་ཟེར་གི་འདུག་ཧོལ་ནང་ལ་ཡིན་ཟེར་གི་འདུག་དེ་འདྲ་བྱས་ནས་ཁོ་གི་སྤྱི་བ་གི་རྒྱུ་དེ་ཡང་ད་ནག་ཚོགས་པ་ཁོ་རང་ཚོའི་ལས་འགུལ་སྤེལ་ས་ལ་བེད་སྤྱོད་བཏང་ནས་ཁོ་གི་བོད་མིའི་སྒྲིག་འཛུགས་ལ་སང་ཉིན་ངོ་རྒོལ་བྱེད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ་ཁོ་རང་ཚོས་ངོ་རྒོལ་བྱེད་ཡག་གི་འཆར་གཞི་འཐེན་གྱི་ཡོད་རེད། དེ་རྒྱབ་ལོགས་ནས་ཁོ་གི་སྤེན་པ་ཚེ་རིང་ཡོད་པ་དེ་གསལ་པོ་གསལ་རྐྱང་རེད་འདུག་ལས་འགུལ་བ་ཚང་མ་འོ་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཡིན་པ་ཙམ་ཞིག་མ་ཟད། ཐ་ན་སྤེན་པ་ཚེ་རིང་གི་སྤུན་ཀྱག་ཡོད་པ་དེ་ནང་ལོགས་ཀྱི་འདུག་བ།